དྭགས་པོ་རིན་པོ་ཆེ་དགོངས་པ་རྫོགས་རྗེས་དགུང་ལོ་20་འཁོར་བཞག་རེད། བྱས་ཙང་ད་ལྟའི་རྗེས་དྲན་ཞུ་ཡག་གི་དུས་ཚོད་ཅིག་འདི་འདྲ་ཅིག་ཆགས་བསྡད་ཡོད་རེད། བྱེད་དུས་གང་འདིའི་རྗེས་དྲན་གོ་སྒྲིག་ཚོགས་ཆུང་གི་གདན་འདྲེན་བྱས་ཡ་ནང་བཞིན་འདིའི་ནང་ཕེབས་བསྡད་ཡག་གི་སྐུ་མགྲོན་རྣམ་པ་དང་། དེ་ནས་འདིའི་ནང་ཞུགས་བསྡད་མཁན་གྱི་ང་རང་ཚོ་སློབ་གྲྭའི་སློབ་གཉེར་བ་ད་ག་ནང་བཞིན་གྱི་ལས་ཡོངས་རྫོགས་པ་ད་འཚམས་འདྲི་ཞུ་ཡ་དང་མཉམ་དུ་ངའི་སྐད་ཆ་དེ་འགོ་འཛུགས་ཆོག་པ་ཅིག་ཞུ་ཡ་ཡིན། ད་ངས་ཞུ་ཡ་དེ་དྭགས་པོ་རིན་པོ་ཆེ་ད་ང་རང་ཚོ་ཆ་ཚང་གི་མཁྱེན་བསྡད་ཀྱི་ཡོད་རེད། ཡིན་ན་ཡང་ང་རང་ཞལ་མཇལ་མྱོང་ཡོད་མེད། གསུང་ཐོས་མྱོང་ཡོད་མེད། ཕལ་ཆེར་བསམ་བློ་བཏང་བ་ཡིན་ན་དྭགས་པོ་རིན་པོ་ཆེ་གི་སློབ་མ་དེ་འདྲས། དངོས་དང་བརྒྱུད་པའི་སློབ་མ་དེ་འདྲས་ངའི་རྒན་ལགས་ཆགས་བཞག་གི་ནི་ག་རེ་བྲིས་ན་ཡང་ཧ་ལམ་མི་འདུག་དེ་ངས་བསམ་བློ་ཞིག་ཧ་གོ། བྱེད་དུས་གང་ལ་དྭགས་པོ་རིན་པོ་ཆེ་ངས་ག་འདྲ་བྱས་ཧ་གོ་གི་ཡོད་རེད། ཤེས་ཀྱི་ཡོད་རེད་ཟེར་ཏེ་བརྒྱུད་ལམ་གཅིག་དང་དེའི་འབྲེལ་ལམ་གཅིག་ཡོང་གི་རེད། དུས་ཚོད་དེའི་ནང་ལོགས་དྭགས་པོ་རིན་པོ་ཆེ་ད་དངོས་གནས་མཁས་པ་ཆེན་པོ་ཞེ་པོ་རེད། དཀའ་ངལ་ཆེན་པོ་ཞེ་པོ་ཅིག་སྐྱོན་མཁན་ཞིག་རེད། ང་རང་ཚོ་ཆ་ཚང་གི་མཁྱེན་བསྡད་ཀྱི་རེད། བོད་པའི་རིག་གཞུང་ཡོད་ན་མེད་ན་དེ། སྤྱི་ལོ་1966་ནས་76་བར་དེ་ལོ་10་ཐམ་པ་དེ་ལ་རྒྱ་ནག་གི་རིག་གནས་གསར་བརྗེ་ཟེར་བའི་མིང་བཏགས་བཞག་དེའི་ནང་ལོགས་ད་དངོས་གནས་བྱས་ཡ་ཡིན་ན་གཙང་མ་གཙང་རྐྱང་གི་སྲོག་ལྟ་འདྲ་བོ་ཞིག་བཟོ་ཡ་རེད། དེའི་རྗེས་དེ་ལ་ད་སླར་གསོ་བྱེད་དགོས་ཁེལ་ཡ་རེད། སྐད་ཡིག་ནས་འགོ་བཙུགས་བྱས་སླར་གསོ་བྱེད་དགོས་ཁེལ་ཡ་རེད། བྱས་ཙང་སྐད་ཡིག་ནས་འགོ་བཙུགས་བྱས་རིག་གནས་དེ་གའི་དེ་སླར་གསོ་བྱེད་པའི་བརྒྱུད་རིམ་གྱི་ནང་ལོགས་ད་རིན་པོ་ཆེ་བྱས་ད་འདི་ནས་སྐུ་པར་ཡོད་མཁན་འདིའི་གྲས་དེ་རེད། མདུན་ན་ཐོན་བྱས་དངོས་གནས་སྲོག་འབེན་ན་བཙུགས་བྱས་ཕྱག་ལས་གནང་མཁན་ཞིག་ཅིག་རེད། རྒྱབ་ལོགས་ནས་ཁ་མཁས་པོ་བྱས་བསྡད་མཁན་དེ་འདྲ་མ་རེད། འདི་ངས་དེ་རིང་ད་ལྟ་རྗེས་དྲན་གོ་སྒྲིག་ཚོགས་ཆུང་འདིའི་ཚུགས་པའི་སྐབས་ནས་ག་རེ་རྩལ་འདོན་བྱས་བཤད་ཡོད། ཐ་ན་ལོ་10་ཐམ་པ་གི་རིག་གནས་གསར་བརྗེ་གི་རླུང་ནག་འཚུབ་མ་གི་ནང་ལོགས་ང་ཚོའི་ཡི་གེ་འབྲི་སྟངས་ཚུན་ཆད་ལ་འགྱུར་བ་བཏང་ཡོད། རྣམ་པ་ཚོས་མཁྱེན་གི་རེད། དེ་ཚོ་ཆ་ཚང་རེ་རེ་བྱས་ཁ་གཏད་བཅག་མཁན་དེ་ད་རིན་པོ་ཆེ་མཆོག་དབུ་གནང་མཁན་གྱི་གྲས་ན་ཡོད་བསྡད་མཁན་དེ་འདྲ་ཞིག་རེད། བྱས་དུས་གང་ང་རང་ཚོའི་བསམ་བློ་ནང་ལོགས་ནས་ཅིག་རྗེས་དྲན་བྱེད་དགོས་པ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། མ་གཞི་རྒྱ་མི་ཟེར་བ་དེ་གཞུང་ཟེར་བ་དེ་ག་འདྲ་རེད་མ་རེད་ཟེར་བ་དེ་འགྲེལ་བརྗོད་ཅིག་བྱེད་མཁན་མང་པོ་ཞེ་པོ་ཅིག་རེད། ང་ལྟ་བུ་ཡིན་པ་ཡིན་ན་ལོ་21་གི་རིང་ལོ་21་གི་ང་ཚུར་བཙན་བྱོལ་ལ་ཡོང་བ་རེད། ཕ་གི་ཨ་ནི་ག་རེ་གཞུང་དེ་ག་འདྲ་འཛིན་སྐྱོང་བྱེད་གི་འདུག་ཟེར་བ་དེ་ཧ་ལམ་བརྒྱ་ཆ་100་ཤེས་གི་མེད་ན་བརྒྱ་ཆ་50་ཤེས་གི་རེད། ཕྱི་ནས་དེ་ཡང་མ་རེད། ནང་ལོགས་ནས་མྱོང་བྱས་ཡོང་བ་རེད། དེ་འདྲའི་བརྒྱུད་རིམ་གཅིག་གི་ནང་ལོགས་ལ་ད་ད་ལྟ་བོད་མི་དངོས་གནས་བྱས་ཡ་ཡིན་པ་ཡིན་ན་ཡི་གེ་ཤེས་མཁན་གྱི་གྲངས་དེ་ཕོན་ཆེན་པོ་ཞེ་པོ་ཅིག་རེད། བྱས་ཙང་འདི་འདྲའི་བར་འདི་དྭགས་པོ་རིན་པོ་ཆེ་གི་ནི་ག་རེ་རེད། ད་ལྟ་འཕྲིན་ལས་དང་བཀའ་དྲིན་དང་ཁ་འབྲལ་ཐབས་མེད་པའི་ཆ་ཤས་ཅིག་ཆགས་ཡོད། བྱས་ཙང་ང་རང་ཚོའི་རྗེས་དྲན་ཞུ་དགོས་ཡ་དེ་དེ་རེད། རྗེས་དྲན་ཞུ་དགོས་ཡ་དེ་དྲན་དགོས་ཅིག་རེད་པ། འོ་བྱས་དུས་གང་ལ་འདི་བཤད་ཡིན། བྱས་དུས་གང་ལ་ད་སྐུ་པར་འདི་ཡོངས་གྲགས་རིན་པོ་ཆེ་གསུང་རྩོམ་དང་དེ་ཚོ་གང་ལ་བསྡད་ཡོང་མཁན་ཅིག་ཡིན་པ་སོང་ཙང་སྐུ་པར་འདི་ངས་འདི་འདྲ་ཅིག་བཞག་བཞག་ཡིན། ད་ངས་བཤད་ཡ་དེ་ད་ག་རང་བོད་ཀྱི་ཆོས་སྲིད་ཟུང་འབྲེལ་སྐོར་བཤད་པ་ཟེར། ད་འདི་རིན་པོ་ཆེ་གི་ལྗགས་རྩོམ་ཅིག་རེད། བྱས་དུས་གང་ངས་འདིའི་སྐོར་ཨ་ནི་ག་རེ་བསམ་སེ། འདིའི་བརྗོད་གཞི་འདི་བླངས་བྱས་དེ་རིང་འདིའི་སྐོར་ཞུ་སྙིང་འདོད་སོང་། ད་ལྟ་མགོ་དེ་ལྷང་ཙམ་ཙི་འཁྱོངས་སོང་། རིན་པོ་ཆེ་གི་གསུང་རྩོམ་འདི་འཁྱོངས་པའི་གནས་སྐབས་བོད་ནང་ལོགས་པ་རེད། བོད་ཕྱི་ལོགས་པ་རེད། གཞས་མང་པོ་ཞེ་པོ་ཅིག་འཁྱོངས་པ་རེད། གསུང་རྩོམ་འདི་འཁྱོངས་པའི་གནས་སྐབས་བཤད་ཡ་ཡོད་པའི་གནས་སྐབས་ད་ང་འཚར་ལོངས་འཁྱོངས་བྱས་པའི་དུས་སྐབས་རེད། ང་རྒྱ་གར་ནང་སླེབས་པའི་གནས་སྐབས་ད་ལྟ་འདི་འཇགས་མི་འདུག་བཙན་བྱོལ་ནང་མུ་མཐུད་འདི་སྐད་ཆ་དེ་འགྲོ་བསྡད་ཀྱི་རེད། འོ་དེ་བྱས་ཡོང་དུས་གང་ང་བོད་ལ་ཡོད་པའི་གནས་སྐབས་ཡིན་འདི་གསུང་རྩོམ་འདིའི་སྐོར་ལ་ལབ་དབང་ཡོད་མཁན་ཅིག་རེད། ང་བཙན་བྱོལ་ལ་ཡོང་བའི་གནས་སྐབས་ཡིན་གསུང་རྩོམ་འདིའི་སྐོར་ལ་ལབ་དབང་ཡོད་མཁན་ཅིག་རེད། དུས་ཚོད་དེའི་ནང་བོད་ནང་གསུང་རྩོམ་འདི་ཨ་ནི་ག་རེ་ངས་ཐེངས་མ་ཁ་ཤས་ཀློག་མྱོང་ཡོད་མ་གཏོགས་ང་འདིའི་སྐོར་ཨ་ནི་ག་རེ་བསམ་བློ་དང་ཞིབ་འཇུག་བྱས་ག་རེ་རེད་ཟེར་གི་འདི་འདྲ་ཅིག་འཚོལ་ཞིབ་བྱེད་ཡག་གི་ནུས་པ་སུ་གི་ཡོད་མ་རེད། དེ་ཡོད་མ་རེད། ད་ཡིན་ན་ཡིན་ད་ཉེ་བའི་ལོ་ཁ་ཤས་ཀྱི་སྒང་ཁོ་རང་སློབ་ཚན་དང་འབྲེལ་བ་ཆགས་པ་དང་ལས་དོན་དང་འབྲེལ་བ་ཆགས་ཡོང་དུས་སྒང་ཡང་བསྐྱར་ཨ་ནི་ག་རེ་རེད་ཟེར་ན་དེབ་འདི་ཀློག་རྒྱབ་ལོགས་ག་རེ་རེད་ག་རེ་བྱས་ཤག་ཟེར་གི་སྒང་ ཞིབ་འཇུག་ས་རེད་ད་བཤད་ཚོད་ཐུབ་མ་སོང་སྟེ། གང་ལྟར་ཨ་ནི་ག་རེ་གནས་ཚུལ་མང་པོ་ཅིག་འཚོལ་ཞིབ་བྱེད་དགོས་ཐུག་ཡ་རེད། བྱས་ཙང་འདིའི་སྐོར་ལས་ངས་འདི་བཤད་ཡ་ཡིན། བྱས་ཏེ། ད་འདི་དང་པོ་མ་ཞུས་པའི་སྔོན་ལ་བརྩམས་ཆོས་ཁོ་རང་ག་འདྲ་རེད་ཟེར་ང་རང་ཚོ་ངོ་ཅིག་འཕྲོད་དགོས་ཟེར་བ། བྱས་ཏེ་གང་ལ་བརྩམས་ཆོས་ཁོ་རང་གི་སྤྱི་ཁོག་བརྩམས་ཆོས་འདི་རྩ་བའི་ཁ་ཆ་ནས་ཡག་པོ་ཞིག་འཁྱོངས་ཤག་སྒྲོམ་གཞི་འདི་ཡག་པོ་ཞིག་ཅིག་རེད། སྒྲོམ་གཞི་འཛུགས་སྟངས་ཡག་པོ་ཞིག་ཅིག་རེད། སྒྲོམ་གཞི་ཡག་པོ་ཅིག་བཙུགས་ཤག་འདུག་སྟེ། ལམ་ལུགས་ཀྱི་ཆ་དངོས་སུ་རེ་རེ་གི་སྒང་ཕབ་ཡོང་བའི་གནས་སྐབས་བརྩམས་ཆོས་ཁོ་རང་དཀའ་ངལ་ཡོད་རྒྱུ་ཅིག་རེད་ཤག་དེ་ཡིན་པ་སོང་ཙང་ངས་དང་པོ་བཤད་ནས་འདི་ཆ་ཚང་ང་དེ་དུང་དཀར་རིན་པོ་ཆེ་གི་གསུང་མ་རེད་ཤག་འདིའི་ནང་ལོགས་ཀྱི་ཆ་ཤས་ཅིག་དུང་དཀར་རིན་པོ་ཆེ་གི་གསུང་ཏན་ཏན་ཡིན་གྱི་རེད། ཆ་ཡོངས་སུ་རྫོགས་པ་དུང་དཀར་རིན་པོ་ཆེ་གི་གསུང་མ་རེད་ཟེར། འོ་ང་དེ་བཤད་གི་འདུག་པ་ཁྱོད། མི་གཅིག་རེད། མ་གཞི་ང་ཚོ་ཡོང་གི་ཡོད་རེད། ནང་པའི་གསུང་རབ་ནང་ཡོད་རེད། བསྟན་བཅོས་ཀྱི་དགོངས་པ་ཡིན་པ་བསྟན་བཅོས་རྩོམ་པ་པོའི་དགོངས་པ་མ་ཡིན་མཁན། བསྟན་བཅོས་རྩོམ་པ་པོའི་དགོངས་པ་ཡིན་པ་དང་བསྟན་བཅོས་དེའི་ནང་ལ་དེའི་དགོངས་པ་དེ་མ་གསལ་མཁན་ད་དེ་འདྲ་ང་ཚོ་རྦད་དེ་ལུང་པ་གང་བཤད་ཡ་ཡོད་རེད། ཨ་ནི་དེ་འདྲ་མ་ཡིན་ན་བསྟན་བཅོས་འདི་ག་འདྲ་ཅིག་འཁྱོངས་ཤག་འདི་རེད། ངས་འདི་དོན་དག་ཆེ་ཤོས་ཅིག་བསྟན་བཅོས་འདིའི་ནང་ལོགས་ནང་འགལ་གྱི་སྐྱོན་འདུག་གཅིག་ངས་དེ་བཞག་ཡོད། བསྟན་བཅོས་འདིའི་ནང་ལོགས་བསྟན་བཅོས་རྩོམ་པ་པོ་རང་གིས་བརྩམས་བཞག་གི་བསྟན་བཅོས་གཞན་དང་ནང་འགལ་གྱི་སྐྱོན་འདུག་དཔེར་ན། ལོ་ད་ག་རང་བྲིས་ཤག་འདི་80་ཐམ་པ་ལོ། བསྟན་བཅོས་འདི་80་ཐམ་པ་ལོ་ཐོན་ཤག་དེབ་ཐེར་དམར་པོ་གི་མཆན་འགྲེལ་དེ་80་ཐམ་པ་ལོ་ཐོན་པ་རེད། དེ་གཉིས་ཆ་གི་ནང་ནང་འགལ་གྱི་སྐྱོན་ཡོད། ལོ་གཅིག་གི་ནང་ལོགས་ཨ་ནི་ག་རེ་མཁས་པ་གཅིག་གི་མཚན་ཐོག་ནས་གྲུབ་བསྡད་མཁན་གྱི་བསྟན་བཅོས་གཅིག་གི་ནང་ལོགས། བསྟན་བཅོས་གཉིས་ཀྱི་ནང་ལོགས་དོན་དག་ཆེན་པོ་ཡིན་མཁན་གཉིས་འཁྲིག་གཅིག་སྲིད་གི་མ་རེད། ད་ལྟ་གོང་ནས་འགྲེལ་བརྗོད་བྱས་པའི་ནི་ཀ་བ་རིན་པོ་ཆེ་ཨ་ནི་ག་རེ་ཐུགས་འཛིན་ཆེན་པོ་ཞུ་རེད་ཟེར་ཏེ་ད་ག་རང་རེད། ངས་དེ་མང་པོ་ཞིག་གོ་གི་ཡོད། གོ་མྱོང་ཡོད། བྱས་ཙང་དེ་འདྲ་ཡིན་མཁན་མཁས་པ་ཅིག་ལ་དེ་འདྲའི་ཨ་ནི་ག་རེ་རེད་ཟེར་ན་ནོར་འཁྲུལ་དེ་ཡོང་གི་མ་རེད། འོ་དེ་80་ཐམ་པ་ལོ་ཐོན་བཞག་མཁན་གྱི་དེབ་གཉིས་ཀྱི་ནང་ལོགས་ནང་འགལ་དེའི་དོན་དག་ཆེ་ས་ཡོད། དེའི་དཔེ་དེ་ཡོངས་གྲགས་ཡིན་ས་དེ་འདྲ་ཡོད། འོ་གཅིག་དེ་དེ་བྱས། གཉིས་པ་དེ། སྤྱིར་བཏང་ནི་ག་རེ་རེད་ཟེར་ན་མཁས་པ་གཅིག་གི་ལྟ་དུས་སྒང་མཁས་པ་དེ་ཁོ་རང་ག་རེ་ནས་འཁྱོངས་ཤག་ཁོ་རང་གི་རྒྱུ་ཆ་ག་རེ་རེད། ཁོ་རང་གི་སེམས་ཁམས་ག་རེ་རེད་ཟེར། དེ་བསྟན་བཅོས་དེའི་ནང་ལོགས་ཁོ་རང་གི་གཤིས་ཀ་ཁོ་རང་གི་སེམས་ཁམས་ཁོ་རང་གི་རིག་གནས་ཀྱི་ཁོར་ཡུག་གཅིག་ཚུར་ཕུད་ཡོད་པ་རེད། བསྟན་བཅོས་འདིའི་ནང་ལོགས་དེ་ཉུང་ཉུང་རེད་ཤག་འོ་དེའི་ཆ་དེ་ནི་ངས་གཅིག་བཞག་ཡོད། ཆ་གསུམ་པ་གཅིག་རེད། ཨ་ནི་དེ་འདྲས་དེ་ག་རེ་རེད་ཡིན་ན། ཁོ་རང་གི་མཚན་དེ་བསྟན་བཅོས་འདིའི་སྒང་ག་འདྲ་བྱས་སླེབས་བཞག་ས་རེད། དེ་ཡོང་གི་རེད། རྣམ་པ་ཚོ་གསལ་བོ་རེད། མའོ་ཕུན་ཚོགས་དབང་རྒྱལ་གི་ད་ལྟ་ག་རེ་བོད་མིའི་གསར་བརྗེ་བ་ཟེར་དེའི་ས་བཅད་གང་ཡིན་ན་དྲན་གི་མི་འདུག་ཤོག་གྲངས་500་ཙམ་ད་དུ་བ་ཚིག་རིམ་པ་ཡོད། ས་བཅད་གཉིས་ཀྱི་ནང་ལོགས་སྤྱི་ལོ་1977་8་ཁོ་རང་ཡང་བསྐྱར་འཐབ་རྩོད་ཡོང་བ་གི་ལས་རིམ་གཅིག་ཡོད་རེད། དེའི་ཐང་གི་ཚོགས་ཆུང་ཚོགས་མི་13་ནས་གྲུབ་པའི་ཚོགས་ཆུང་གཅིག་གི་ལས་རོགས་དཔོན་གྱི་མིང་ཐོག་ནས་མཚན་བེད་སྤྱོད་བཏང་རྗེས་ཁོ་རང་བྲིས་བཞག་གི་རྩོམ་ཡིག་ཅིག་གསལ་བོ་ཅིག་དེ་བཤད་གི་ཡོད་རེད། རྒྱ་ནག་ནང་ལོགས་དེ་ཙམ་མ་རེད། དེ་འདྲའི་མཚན་གཞི་བཞག་དགོས་བྱུང་ན་ང་མཚན་གཞི་བཅུ་གྲངས་ཅིག་བཞག་ཡོད། བྱས་ཙང་ད་ལྟ་ནི་ག་རེ་རེད་ཟེར་ན་དུང་དཀར་རིན་པོ་ཆེ་གི་གསུང་དེ་ཡིས། འདི་འདྲའི་ཚོགས་ཆུང་གཅིག་གི་དུང་དཀར་རིན་པོ་ཆེ་གི་ནི་ག་རེ་གསུང་བེད་སྤྱོད་བཏང་རྗེས་བྲིས་བཞག་ཡིན་ན་ནི་འདི་འདྲ་འབྲི་དགོས་ཡ་དེ་ཡང་དོན་དག་ཅིག་འདུག་བས་ཟེར་འདུག་དུང་དཀར་རིན་པོ་ཆེ་གི་ཆོས་གསུང་འགྲེལ་གི་སྐོར་ཅིག་བྲིས་བཞག་དེ་ང་ཚོ་རག་མི་འདུག་གླེང་བརྗོད་གི་ནང་གསལ་བོ་ཞིག་རེད་ཤག་ངས་དང་པོ་བྲིས་བཞག་དེ་པར་རྒྱག་ཐུབ་གི་མི་འདུག་ང་ཡི་འདོད་པ་ཚད་ཁེངས་མ་སོང་། གཞན་དག་ཚོ་ད་ག་བ་ནས་འདོད་པ་ཁེངས་གི་རེད་གསུངས་ཡོད་རེད། དངོས་གནས་བྱས་ཡིན་ན་ངོ་མ་དེ་དེ་རེད། པར་སྐྲུན་བྱེད་ཡ་དེ་གླེང་བརྗོད་ཀྱི་ནང་གསལ་བོ་བྱས་ཡོད་རེད། ཐེངས་མ་བཞི་བཟོ་བཅོས་ཕྱིན་པ་རེད། ཐེངས་མ་བཞི་བཟོ་བཅོས་བརྒྱབ་རྗེས་ཨ་ནི་ག་རེ་པར་བཏབ་བྱ་རྒྱུ་དེ་འདི་ཡིན་གསུངས་ཡོད་རེད། འོ་དེའི་ཆེད་ཡོང་དུས་གང་ངའི་ཆ་རྐྱེན་འདི་འདྲའི་བཞི་གི་སྒང་ནས་ཨ་ནི་ག་རེ་འགྲོ་གི་མེད། ད་ཡིན་ན་ཡང་ཡག་པོ་འདུག་ཟེར་བ་དེ་ས་བཅད་ཀྱི་བང་རིམ་འདི་ཕལ་ཆེར་རིན་པོ་ཆེ་གི་དགོངས་པ་ཡིན་པ་འདྲ། དང་པོ་གླེང་བརྗོད་ཡོད་རེད། གླེང་བརྗོད་ཀྱི་ནང་ཆོས་སྲིད་ཟུང་འབྲེལ་ཟེར་དེ་ག་བ་ཟ་ཁུངས་གཏུགས་ཀྱིས་བཤད་གི་ཡོད་ཟེར་གི་མཚན་ཉིད་རིག་པའི་ཁྱབ་ཁོངས་དེ་ངོས་འཛིན་གྱི་ཡོད་རེད། གཉིས་པ་དེ་ལ་ཆོས་སྲིད་ཟུང་འབྲེལ་གྱི་ཨ་ནི་བོད་ཀྱི་ཆོས་སྲིད་ཟུང་འབྲེལ་ལམ་ལུགས་ནང་ལོགས་ནས་རིན་པོ་ཆེ་ག་རེ་རག་སོང་ཟེར་གི་བསྟན་བཅོས་དེ་གི་སྙིང་དོན་དེ་ཡོད་རེད། དེ་དུས་གང་དེ་གཉིས་དེ་ད་འདི་འདྲ་བྱས། དེ་ནས་ད། ངེས་ཤེས་ས་བཅད་གཉིས་ཡོད་རེད། ཆོས་སྲིད་ཐ་དད་དུ་གནས་པའི་ལམ་ལུགས་ལྟར་དེ་ནང་གསེས་ས་བཅད་བདུན་ཡོད་རེད། ནང་གསེས་ས་བཅད་བདུན་ཡོད་རེད། རེ་རེ་ངོ་སྤྲོད་བྱེད་མི་དགོས་པ་བྱེད། རེ་རེ་ངོ་སྤྲོད་བྱེད་མི་དགོས་པ་བྱེད། བྱས་ཏེ་ད་འདི་གས་དེ་རེད། དེ་དུས་གང་ས་བཅད་དངོས་གཞིའི་ས་བཅད་གཉིས་པ་དེ་ཆོས་སྲིད་ཟུང་འབྲེལ་གྱི་ལམ་བུའི་བྱུང་བ་ཟེར། ད་དེའི་ནང་ལ་ཨ་ནི་ག་རེ་ས་བཅད་དགུ་ཡིན་ན་གཅིག་ཡོད་རེད། དེའི་ཆ་ཚང་ཨ་ནི་ག་རེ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 ་ཞིབ་མོ་བྱས། དེ་དེ་འོ་ད་འདིའི་བར་དེ་རེད། བྱེད་དུས་གང་ལྟར་འདིའི་ནང་ལོགས་ལ་ག་རེ་བཏབ་བཞག་ཟེར་ཏེ་ཆོས་སྲིད་ཟུང་འབྲེལ་ཟེར་དེ་ང་ཚོས་བཤད་གི་ཡོད་རེད། བར་སྐབས་ཅིག་ག་མཁས་པ་གི་ནང་ལོགས་ནས་གོ་བ་ཤེས་ཀྱི་ན་མེད་ལ་དེ་འདྲ་ཆགས་རེད། ཆོས་དང་ཆབ་སྲིད་གཉིས་གཅིག་གཅིག་ག་འདྲེས་འདྲེས་དང་ཆོས་ཆོས་མ་ཡིན་མཁན་སྲིད་སྲིད་མ་ཡིན་མཁན་དེ་འདྲ་ཅིག་བཟོས་བཞག་བསམ་གི་ཡོད་རེད། དེ་འདྲའི་དོན་དག་མ་རེད། ང་ཚོས་ལབ་པར་ཐབས་ཤེས་ཟུང་འབྲེལ་མདོ་སྔགས་ཟུང་འབྲེལ་ལབ། མདོ་སྔགས་ཟུང་འབྲེལ་ཟེར་དུས་གང་མདོ་ཆ་ཚང་ཁྱེར་ཡོང་སྔགས་ཀྱི་ནང་བྲིས་བྲིས་དང་སྔགས་ཁྱེར་ཡོང་མདོ་གི་ནང་བྲིས་བྲིས་དང་བྲིས་བྲིས་བཏང་བཞག་དེ་མདོ་ཡིན་མ་ཡིན་མཁན་སྔགས་ཡིན་མ་ཡིན་མཁན་གཅིག་ལབ་གི་མ་རེད་བ། ཐབས་ཤེས་ཟུང་འབྲེལ་ལབ་གི་ཡོད་རེད། ཐབས་ཀྱི་ཆ་དེ་ཡོངས་རྫོགས་ཤེས་རབ་ཀྱི་ནང་ཤེས་རབ་ཀྱི་ཆ་ད་དུས་ཚོད་དེ་ན་ཐབས་ཡིན་མ་ཡིན་མཁན་ཤེས་རབ་ཡིན་མ་ཡིན་མཁན་དེ་འདྲ་ཡོད་མ་རེད་བ། བྱས་ཙང་ཆོས་སྲིད་ཟུང་འབྲེལ་ཟེར་བའི་གོ་དོན་དེ་དེ་མ་རེད། དེ་མཁས་པ་གི་ནང་པ་ནི་ག་རེ་ར་ནོར་འཁྲུལ་ཡོང་གི་རེད་ཡོད། བྱས་ཙང་ད་ལྟ་ཨ་ནི་ག་རེ་ཆོས་སྲིད་ཟུང་འབྲེལ་ཟེར་བཤད་དགོས་དེ་གལ་ཆེན་པོ་རེད། བྱས་ཙང་དེ་རིག་པའི་གཞུང་ལུགས་ཀྱི་རྒྱབ་ལྗོངས་ཅིག་གི་སྒང་ནས་བཤད་དགོས་ཀྱི་རེད་མ་གཏོགས་འཆར་སྣང་ཆགས་དགོས། རྒྱབ་ལྗོངས་ཡོད་མཁན་དབྱེ་བ་ཕྱེ་སྟངས་དེ་ད་ག་རང་རིག་པའི་གཞུང་ལུགས་དེའི་སྒང་ནས་བལྟས་ཡ་ཡིན་ན་དབྱེ་བ་དེ་ད་ག་རང་འགྲོ་ཐུབ་མཁན། དབྱེ་བ་དེ་ད་ག་རང་ཕྱིན་པ་ལ་ང་རང་ཚོ་ཕན་ཐོགས་ག་རེ་ཡོད་རེད་ཟེར་ཏེ་ས་སྐྱ་ནས་ཨ་ནི་ག་རེ་ར་དགའ་ལྡན་ཕོ་བྲང་གི་ཆབ་སྲིད་སྐྱོང་བའི་དུས་རིམ་བར་མཚན་ཉིད་རིག་པའི་གཞུང་རྐང་གི་ཨ་ནི་ག་རེ་ལྟ་སྟངས་ཅིག་ང་རང་ཚོ་ཨ་ནི་ག་རེ་ཏག་ཏག་རང་གཏན་འབེབས་བྱེད་ཐུབ་རེད། དེ་ཁེ་ཕན་རེད་ཤག་ད་ནི་མཐོང་སྣང་དེ་མ་རེད་ཟེར་ར་ད་ང་དེའི་མཐོང་སྣང་དེ་རེད། གནའ་བོའི་དུས་རབས་ནས་བཟུང་བོད་རྒྱ་ནག་གི་ཆ་ཤས་ཡིན་པ། བསྟན་བཅོས་དེ་མགོ་ནས་མཇུག་བར་ག་རེ་ཡོད་རེད། ངོ་མ་ངོ་མ་ནི་བོད་དེ་ཧ་ལམ་རྒྱ་ནག་གི་ཆ་ཤས་ཡིན་པའི་བཟོ་ལྟ་འདྲ་བོ་ཁ་བྲལ་ཐབས་མེད་པའི་ཆ་ཤས་ཅིག་ད་དེ་མཁོ་སྤྲོད་བྱེད་ཡ་དེ་བསྟན་བཅོས་དེ་གི་དཔེ་དེ་ཁེ་ཕན་ཅིག་ལ་བརྩི་གི་ཡོད་རེད། བོད་ཀྱི་ལམ་ལུགས་ཧྲིལ་བོ་མར་ཁེ་སིར་བཏགས་པའི་རྒྱ་ནག་གི་ལམ་ལུགས་རེད་དེ་བ། མར་ཁེ་སི་བཏགས་པ་ཟེར་ཏེ། རྒྱ་ནག་གི་བཤད་བསྡད་ཡ་གི་འདི་གར་མར་ཁེ་སི་རིང་ལུགས་དེ་ཏག་ཏག་རང་མར་ཁེ་སི་ལམ་ལུགས་ཞིབ་འཇུག་བྱེད་མཁན་གི་ནི་མཚན་ཉིད་རིག་པའི་ཁྱབ་ཁོངས་ངོ་མ་དེ་ཆགས་ཡོད་རེད་ཡོད་མ་རེད། ཁོ་རང་ཚོའི་བསམ་ཚད་གི་ནི་གར་ཁོར་ཡུག་གཉིས་པ་སུ་བཟོས་བཞག་ཡོད་རེད། བྱས་ཙང་ལམ་ལུགས་ཧྲིལ་བོ་ལ་དེའི་རང་གི་བལྟས་བཞག་ད་ནི་ཚན་པ་གཅིག་གི་ནང་ནས་ཡོང་དགོས་རེད་པ། ད་ག་ནང་བཞིན་གོ་མིན་དང་སྐབས་སུ་བབ་མིན་ལ་མ་ལྟོས་པར་རྒྱ་ནག་གོང་མའི་ཁྲི་ལོ་དང་རྒྱ་ནག་གི་ལོ་རྒྱུས་ཀྱི་ས་བཅད་དེ་བཞིན་ལོ་རྒྱུས་དོན་དངོས་ངོས་འཛིན་བྱེད་ཐབས་དང་འགྲེལ་བརྗོད་བཅས་གྲུབ་ཐུབ། འབྲེལ་བ་ཡོད་འབྲེལ་བ་མེད། མ་བལྟས་དཔེར་ན་འདི་ག་རེ་སུའི་རྒྱལ་རབས་ཀྱི་འདི་ག་རེ་གོང་མའི་ཁྲི་ལོ་དེ་འདྲ་རྒྱ་ནག་ཡོངས་གྲགས་བེད་སྤྱོད་མ་གཏོང་མཁན་གྱི་ཁྲི་ལོ་དེ་འདྲ་འདི་ག་རེ་འདི་ན་ཁེལ་ཡོང་གི་ཡོད། བྱས་ཏེ། རྒྱ་ནག་ལོ་རྒྱུས་ཡང་ཁོ་རང་ཁོ་རང་ས་བཅད་སྒྲིག་སྟངས་ཅིག་ཡོད་རེད། དཔེར་ན་ཤིང་པ་འོས་ལངས་ས་ར་དང་དེ་འདྲ། དེ་དགོས་ཀྱི་ཡོད་མ་རེད། ཡིན་ན་ཡང་འབྲེལ་བ་ཡོད་མ་རེད་དེ་དེའི་བར་ས་གཅིག་བཞག་ཡོད་རེད། ད་ག་ནང་བཞིན་ནི་ག་རེ་ལོ་རྒྱུས་ཀྱི་མཐོང་སྣང་དེ་དོན་དངོས་ངོས་འཛིན་བྱེད་སྟངས་བོད་པ་གཅིག་གིས་མཐོང་བའི་དོན་དངོས་ངོས་འཛིན་བྱེད་བཞག་འདུག་བས། བོད་པ་མ་ཡིན་མཁན་མི་གཞན་དག་ཅིག་གིས་དོན་དངོས་དེ་ངོས་འཛིན་བྱེད་བཞག་ཟེར་དེ་ཡོང་བའི་དེ་ག་བོད་པ་མ་ཡིན་མཁན་ཅིག་གིས་དོན་དངོས་དེ་ངོས་འཛིན་བྱེད་བཞག་པའི་བཟོ་ལྟ་རེད། འགྲེལ་བརྗོད་ཡང་ད་ག་རང་གྲུབ་སྟེ། འོ་འདི་ཚོའི་ཆ་ནས་ནི་ག་རེ་རེད། ངས་འདི་འདྲ་བྱས་ངོས་འཛིན་བྱེད་ཀྱི། དེ་ཙམ་དུ་མ་ཟད་སྐབས་དེར་རྒྱ་ནག་དམར་པོའི་ལམ་ལུགས་དམར་པོའི་གཞུང་གི་བཤད་སྟངས་ཐ་སྙད་ཚུན་ཆད་བེད་སྤྱོད་བྱས། ད་མ་གཞི་དུང་དཀར་རིན་པོ་ཆེས་ཐ་སྙད་དེ་ཚོ་གཟབ་གཟབ་བྱས་བེད་སྤྱོད་གནང་མཁན་ཅིག་ཐ་སྙད་དེ་ཚོ་གཟབ་གཟབ་བྱས་བེད་སྤྱོད་གནང་མཁན་ཅིག་ཅིག་བྱས་ན་དེ་རིང་ཆ་ཡིན་ཡོང་ཞིག་ད་གཞུང་དེ་ག་རང་ནང་འགལ་དང་རང་གི་དུས་སྐབས་ཀྱི་གསུང་གཞན་དང་ནང་འགལ་ཡོད་པ། ད་ནང་འགལ་མང་པོ་རེད། ད་དེ་གའི་ཆ་ཤས་ཅིག་ཅིག་བྱས། ད་ཐ་མ་དེ་ཡང་ཐ་དུམ་དེ་ཁོང་གི་བརྩམས་ཆོས་ངོ་མ་ནི་གླེང་གཞིའི་སྐབས་ལས་བཤད་པའི་གཞུང་དེ་མ་རྩོམ་པའི་ངེས་ངེས་རེད། ད་ངས་དེ་ཡོང་དེ་ཡང་གླེང་གཞི་ནང་ལ་ངས་འདི་འདྲ་ཟིག་བྲིས་ཡ་ཡིན་ཕྱིན་རང་གི་གཞན་དང་འདོད་པ་ག་བ་ཚིམ་གི་རེད། རང་ག་ཡི་འདོད་པ་ཚིམ་གི་མི་འདུག་ས་ལ་ཨ་མ་དེ་འཚོལ་དགོས་གི། ཨ་མ་དེ་རག་དགོས་གི། ད་ཞིབ་འཇུག་བྱེད་ཀྱི་ཨ་མ་དེ་ག་བ་ཡོད་རེད། ཨ་མ་དེ་ཡོད་རེད་ཡོད་མ་རེད། ང་ཚོ་ཕན་ཐོགས་མཁན་གྱི་གཞུང་ངོ་མ་དེ་རིན་པོ་ཆེ་གི་བསྟན་བཅོས་དེ་ཐེངས་བཞི་འགྱུར་བ་གཏོང་མ་དགོས་མཁན་གྱི་ཨ་ནི་ག་རེ་མ་རྩོམ་དེ་རེད་ཤག་མ་རྩོམ་དེ་རེད་ཤག་མ་རྩོམ་དེ་འཚོལ་དགོས། ཨ་ནི་དེས་ན་འདི་ག་རེ་རེད་ཟེར་ཏེ་འབྲེལ་ཡོད་ལས་ཁུངས་ཀྱི་ཁོང་གི་མཚན་བཅས་ནས་བྲིས་པ་ཡིན། ད་འབྲེལ་ཡོད་ལས་ཁུངས་ཁོང་གླེང་བརྗོད་ཀྱི་ནང་ཡོད་རེད། འབྲེལ་ཡོད་ལས་ཁུངས་ཀྱི་རྐུན་མ། འབྲེལ་ཡོད་ལས་ཁུངས་ཀྱི་རྒྱུས་སྟོན། འབྲེལ་ཡོད་ལས་ཁུངས་ཀྱི་དཔེ་ཆ་འཚོལ་བ་བྱེད་ཡ། འོ་ད་དེ་འདྲ་མང་པོ་ཞིག་ཡོད་རེད། དེ་ཚོ་ཆ་ཚང་ལ་བལྟས་རྗེས་འོ་ད་འདི་འདྲ་བྱེད་ཡ་ནི་ག་རེ་ངས་ལྟ་སྟངས་དེ་འདི་འདྲ་བྱེད་ཡིན། འོ་འདི་འདྲ་ཅིག་བཤད་ཅིག་ཅིག་དེ་གང་ད་ལྟ་བསྟན་བཅོས་ད་ང་འབྲེལ་བ་ཡོད་མཁན་གཅིག་ཞིབ་འཇུག་ག་རེ་བྱེད་དགོས་པ་འདི་ད་ལྟ་རིན་པོ་ཆེ་གི་ད་ལྟ་ཆོས་སྲིད་ཟུང་འབྲེལ་གྱི་མ་རྩོམ་ངོ་མ་དེ་ཨ་ནི་ག་རེ་འཚོལ་དགོས་པ་འདི་རག་དགོས་པ་འདི་ཡོད་པ་བསྟན་བཅོས་ཀྱི་ནང་ལ་གསལ་བཞག་འོ་དེ་བཤད་ཅིག་དེ་གང་ད་ལྟ་ད་འདི་ལོ་20ཐམ་པ་གི་དགོངས་པ་ཚོ་དངོས་གནས་བོད་ཀྱི་རིག་གནས་ཀྱི་སྒང་ལ་ད་རེད། ད་བོད་མི་རིགས་ཀྱི་བསྡད་ཐུབ་ཡ། དེ་རིང་སང་ཉིན་བོད་པ་ཚོས་བོད་པ་ཡིན་ཟེར་རྒྱ་ནག་དང་ཁ་གཏད་བཅག་བྱས་བསྡད་ཐུབ་ཡ་གི་བསམ་བློ་སྦྱིན་མཁན། གཙོ་བོ་ཞིག་ཡིན་པ་ལ་ང་རང་ཚོས་གསལ་བོ་བྱས་མཁྱེན་དགོས་པ་རེད། མ་གཞི་ང་ཚོས་རྗེས་དྲན་དེ་ལོགས་སུ་ནས་བྱེད། ལས་ཀ་དེ་ལོགས་སུ་བྱེད་རེད། ཡིན་ན་ཁ་མཚར་པོ་ཞིག་མཐོང་གི་ཡོད། ཁོང་རྣམ་པ་གི་དགོངས་པ་བཞེས་སྟངས་དེ་བོད་པའི་སྐད་དང་སྐད་ཡིག་གཅིག་གྱུར། བརྡ་ཆད་གཅིག་གྱུར། རིག་གཞུང་གཅིག་གྱུར་ཡོང་བ་ལ་སྒྲོམ་གཞི་བཏང་བཏང་གི་བཏང་གི་བཏང་གི་ལས་ཀ་བྱེད་པ་རེད། ང་ཚོའི་ལས་ཀ་གཅིག་ལས་དེ་གང་ཡང་མ་འདྲ་བ་ཟེར། དེ་ནི་ངས་ཁ་མཚར་ཟིག་འདྲ་བོ་མཐོང་གི་ཡོད། རྗེས་དྲན་བཤད་སྟངས་གཅིག་ལས་ཀ་ལས་སྟངས་གཉིས་དེ། དེ་ཁྱོན་ནས་བོད་པའི་ལས་ཀ་ལ་དོན་མི་འདྲ་བ་ལ་ལྟེ་བ་དེ་རེད་ཤག་རྗེས་དྲན་བྱེད་ཡ་དེ་མཁས་པ་དེ་ལམ་ཁ་ག་འདྲ་ཟིག་ཁྱེར་འདུག་སྔོན་བྱོན་དམ་པའི་རྣམ་ཐར། རྗེས་འཇུག་གདུལ་བྱའི་ཉམས་ལེན་ཟེར། འོ་དེ་གལ་ཆེན་པོ་རེད། རྗེས་དྲན་བྱེད་ཀྱི་ཡོད་ན་རྗེས་དྲན་ངོ་མ་དེ་ཁྱེད་གུང་ཐང་ད་ལྟ་འདི་དུང་དཀར་རིན་པོ་ཆེ་གིས་ག་འདྲ་བྱས་ཡ་གནང་བའི་བསམ་བློ་ག་འདྲ་རེད་ཤག་ད་རང་ང་རང་ཚོའི་ནུས་པས་འཇོན་དང་མ་འཇོན་ལྕོགས་དང་མ་ལྕོགས་བྱ་རྒྱུ་རེད་དེ། དེའི་ཆ་ཤས་གཅིག་དང་དེའི་ཆ་ཤས་གཅིག་གི་ནང་ཡང་འགྲོ་མ་ཐུབ་པ་ཡིན་ན་ལམ་ཁ་དེ་ནས་ཐིག་གི་གཞན་དག་ས་ལྡོག་བྱས་མི་འགྲོ་བ། འོ་དེ་སོ་སོ་གི་རྗེས་དྲན་ཡང་དག་པ་རེད། འོ་ང་རང་ངོས་ནས་ད་རང་རྗེས་དྲན་བྱེད་ཀྱི་ཡོད། འོ་དེ་བྱ་ཡིན། རྣམ་པ་ད་ངས་ད་ལྟ་འདིའི་ནང་ལ་ནི་ག་རེ་གཏམ་བཤད་བྱེད་ཡ་དེ་མཚམས་རེ་བཞག་བྱ་ཡིན། ཐུགས་རྗེ་ཆེ།